ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་དེ་རྡོ་བིལ་གྱི་ཆུ་ཁ་གི་ཡ་སན་སེཊ་དེ་གཅིག་སྟོན་གོ་དེ། སན་སེཊ་སྙིང་རྗེ་དྲགས་དེ། À table. Non, mais là, c'est de l'autre côté, t'as mis ici, je crois. Le côté aussi. Ouais, c'est ça, mais il y en a partout, hein. Oui. Dans tous les, ouais, tout le long. Tout le long, oui. Ouais, ouais, ouais. Mais ils savent qu'il se passe rien. Ça y est, je suis dessus. Moi aussi, maman, ça a commencé déjà. Oh. ཡ་ལ། སྙིང་རྗེ་མོ་ཞུ་འདུག་རི་བོང་འདི་ཞིང་ཁ་འདི་གང་དེ་རི་བོང་རེད་ཤག་རི་བོང་ད་རྩྭ་ཧོང་ལ་ཟེར་འདུག་རི་བོང་བཏབ། རི་བོང་ཁོ་རང་བཏབ་ཤག་ཤག་ཨ་ནི་ཕར་ཕྱོགས་སའིཌ་ལ་མུ་ནི་རི་བོང་འདུག་འདི་ང་ཚོ་བསྡད་ས་ཁང་པ་འདི་ཆེ་ར། ཁང་པ་གི་མདུན་དེ་ལ་དེ། རི་བོང་ཨ་འདྲ་ཞིག་དེ་དེ་ལ་མུ་ནི་རི་བོང་ཨ་འདྲ་འདྲ་དེ་ཞིག་དེ་ནི་ཆེ་ར། བར་བར་ལ་འདྲ་རྩེད་མོ་རྩེ་ནི། དེ་བཞིན་རྩེད་མོ་རྩེ་ནི། ཉ་ད་དགོང་དག་ཨི་བི་ནིང་ཆུ་ཁ་ལ་ཡ། ནང་མི་མཉམ་དུ་ཝོག་འགྲོ་དེ་དེ། སིན་ག་འདྲ་དེ་དགོང་དག་སིན། Dat ook meneer daar gewoon gesmaakt van even spijsel. En toen zag ik hem ook even. ཡ་ད་རྒྱ་ཡུལ་སྐོར་སྤྲོ་འཆམ་གྱི་མང་པོ་མཐོང་ཡི་འདུག་ད། Love honeymoon. Honeymoon. Sunset down. Stop. ཉུང་མ། ཡ་ད་དེ། གང་ཅི་ང་ཚོ་ཕ་ཕྱོགས་ཆུ་ཐག་ལ་ཡ་ཆུ་བརྒལ་ཡིན་པ། ད་འདི་ཚུར་ཕྱོགས་ཀྱི་ཆུ་ཐག་ལ་རོ། ཁང་པ་ཡིན་འགྲོ་འདུག་ད་འདི་ཚང་མ་ཁང་པ་གཡར་གླ་བཏང་གི་ཡོད་འགྲོ་འདུག་སོབ་ཏལ་ལྟ་རོ། ཨེར་བི་ཨེན་བི་ལ་ཡི་འདི་ཚོང་ཞུ་འདུག་འདི། ཊུ་རི་སི་ཊི་པི་ལེ་སི་རོ། དེ་ཁང་པ་པུ་ར་ཡིན་འདིར། ད་འདི་ཚང་མ་པ་རའི་ཝེཊ་ཁ་ཅིག་རེད། ད་འདི་ཚོ་བོཊ་ནང་ལ་གཡར་ཡ་ཡོད་ལབ་ཀྱི་འདུག་འདི་ཚོ་ཡིན་གྱི་རེད་ད། ཨེར་བི་ཨེན་བི་ཁ་ཤས་གྲུ་གཟིངས་ནང་ལ་གཡར་ཡ་ཡོད། གསང་སྤྱོད་ཁྲུས་ཁང་མེད་ལབ་ཡ་དེ་འདྲ་འདུག་འོ་འདི་ཚོ་ཡིན་ཚོ་རེད་ད་དེ། དེ་ཚོ་དང་ཉལ་ཡ་རེད་ད། གྲུ་གཟིངས་ཀྱི་ཁ་ཤས་གཡར་གྱི་ཡོད་ས་རོ་ཁང་པ། དེ་གྲུ་གཟིངས་ནང་ལོགས་ཡ་རེ་སི་ཊོ་རེན་འདུག་ད་ཆུ་ཁ་ལ་ཡ་རླུང་སྐྱིད་པོ། ད་འདི་བྱ་འདི་ད་ཏོག་རེ་ཏོག་རེ་རེད། ད་འདི་ནས་སན་སེཊ་བཏང་མཁན་མང་པོ་འདུག་དེ་བ་ལ་པར་རྒྱག་ ད་ཡར་འགྲོ། ད་པ་རའི་ཝེཊ་གྲུ་གཟིངས་མང་པོ་བླངས་ཤག་ད་དེ། ད་ནོར་མན་ཌི་ལ་རོ། པི་ཤ་ཁྱེར་འདུག་ཁྱེར་འདུག་ག་རེ་ཁྱེར་འདུག་ཁ་ལག་ལ། ཆུ་གཅིག་ལ་རོ། གུ་གུ་གཅིག་ཡོད། ད་མ་རི་ལི་ལིས་ལ། དུ་ཚང་མ་ཨེར་བི་ཨེན་བི་ཚོང་རྒྱག་ཆེད་དུ་ཡིན་ས་རེད། ཡར་འགྲོ་འདུག་ཡར། བཟོ་ལྟ་ལྟ་རོ། པ་ལ་ཐུང་ཡོད་ད་དེ་ཡར་འགྲོ་འདུག་ཆུང་ཆུང་ཡར། ཆུང་ཆུང་བཟོས་ཤག་ད་ནང་ལོགས་ལ། པ་ལ་དེ་ཡར་འགྲོ་འདུག་ཊི་བི་འདུག་དེ། ཨ་ལས་མི་ཉག་ཡོད་རྒྱུ་རོ། ཡར་འགྲོ་འདུག་ཨ་ལས། ཡར་ཆེ་ཡར་དེ་ཆེ། ཉར་མཁན་དེ་ཚོ་ལ་ཡོད་རེད། ཨ་ནི། མི་བསྡད་འདུག་དེ་བ་ལ། མཚོ་དཀྱིལ་མ་ལ་འགྲོ་གི་ཡོད་རྒྱུ་རོ། རེད་ཤག་ཧོ་ཊེལ་རེད་འདི། ནོ་ཧོ་ཊེལ་རེད་ཤག་འདི། ད་ངས་འདི་སྟོན་གོ། རྡོ་བིལ་གྱི་ཁང་པའི་བཟོ་ལྟ་དང་ཡུལ་ལྗོངས། འདི་ཚང་མ་ནོར་མན་ཌི་ལ་ཧ་ལས་རེད། ཚང་མ་ནོར་མན་ཌི། རྡོ་བིལ་གྱི་ནོར་མན་ཌི། ནོར་མན་ཌི་ནོར་མན་ཌི་ཨང་ཁལ་ལ། འདུག་ཡ་དེ་ང་ཚོ་ནང་གི་ཉེ་འགྲམ་ལ་ཡ་ཀེ་སི་ནོ་གི་འདུག་དེ། ཀེ་སི་ནོ། ཀ་སི་ནོ་ཡིན། བྷ་རི་ཡར་དེ་རྡོ་བིལ། ད་ཀེ་སི་ནོ་གོམ་པ་གཅིག་རྒྱག་ན་རོ་སྒོར་མོ་10་ཁོ་རང་འདུག་ཡ་ད་རྡོ་བིལ་གྱི་ཀེ་སི་ནོ་ནང་གཅིག་འཛུལ་ད་དེ། སེ་ཀུ་རི་ཊི་ཆེན་པོ་ཞེ་པོ་ཅིག་བསྡད་ཤག་པས། དེ་ད་ཆེན་པོ་ཡོད་ཅིག་བསྡད་ཤག་ད་ཡ་ནང་ལོགས་འཛུལ་ཤག་པ་ལ་རོ་བོ་མེད་ཡོད་འགྲོ་ཡི་མེད་ལ་རྙོག་དྲ་ཞིག་ད་སེ་ཀུ་རི་ཊི་ཆེན་པོ་ལ་ཟེར་ཡོད་ཟེར། ཀེ་སི་ནོ་རྡོ་བིལ། ད་སེ་ཀུ་རི་ཊི་ཆེན་པོ་དེ་ལ་སྐད་ཆ་བྱས་ཀེམ་ར་བྱས་ཡོད། ཀེམ་ར་དེ་ཆེན་པོ་དེ་ལ་སྐད་ཆ་བྱས། ང་ཚོ་ཀེ་སི་ནོ་དེ་བཏང་ཆོག་མ་སྐྱེ་ལོ་18་ཟིན་ན་མ་ཞིག་བཏང་ཡ་ཡོད་འགྲོ་ཆོག་ཡ་ཡོད་མ་རེད་ཟེར། ད་ལོ་10་མ་ཟ། ཡ་ཀེ་སི་ནོ་ལ་ཕྲུ་གུ་ལོ་18་ཟིན་མེད་ན་འཛུལ་ཆོག་མ་རེད་ལེ། ལྟད་མོ་ལྟ་ག་འཛུལ་ཆོག་མ་རེད་ས། ཨ་དེ་ནམ་ལྟད་མོ་ཡི་ལྟ་ཆོག་མ་རེད་ལ་ཟེར། འཛུལ་ཆོག་མའི་ནོར་མའི་ནོར་རེད་ད་ཁྱོད་རང་། མེ་ཇོར་ཆགས་ན་མ་ཞིག་འགྲོ་ཆོག་མ་རེད། འཛུལ་ཆོག་མ་རེད་ལ་ཟེར། ཤི་དེ་ནམ་སྒོར་མོ་1000་ངོར་བླུག་དགོས་བསམ་ཟེར། གེམ་རྩེ་དགོས་བསམ་ཟེར། གེམ་རྩེ་དགོས་བསམ་གོ་འགྲོ་ད་འགྲོ་འགྲོ་ལ། འགྲོ་ཅི་མ་ས། ད་འདི་ད་འདི་གཞུང་མ་འགྲོ་དོ་ཧོ་ད་ཁོ། ལོ་18་དང་། ཁོ་གཞུང་མ་འགྲོ་དོ་ཧོ་འདུག་ལེ། ཧོ་ཊེལ་ལེ་རོ་ཡལ། ད་འདི་ཧོ་ཊེལ་འདིར་ད། རོ་ཡལ་ཧོ་ཊེལ་རེད་ད་འདི། ཡ། ད་འདི་ཚོ། འདི་ཚོ་འདིར་ད་ཁྱེད་རང་། ཨོན་ལན་རི་ཛབ་བྱེད་ཡར་ད་འདི་ཚོ་ཧོ་ཊེལ་བྷ་རི་ཡར་ལེ་རོ་ཡལ་ས། བི་ཛི་ནེས་ཀི་ལ་སི། ཚེ་འདི་ལ་ལྟ་ན་མི་ཚེ་སྐྱིད་པོ་སྡུག་པོ། མི་ཚེ་འདི་ལ་ལྟ་ན། མི་ཚེ་འདི་བུ་ནུ་མོ། མཚམས་མཚམས་དགའ་བོ་མཚམས་མཚམས་སྐྱིད་པོ་མི་ཚེ་འགྲོ་སྟངས་འདི་འདྲ་རེད། མཚམས་མཚམས་དགའ་བོ་མཚམས་མཚམས་སྐྱིད་པོ་མི་ཚེ་འགྲོ་སྟངས་འདི་འདྲ་རེད། སྐྱིད་པོ་བཏང་ན་ཁེ་བཟང་རེད། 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 མི་ཚེ་འདི་ལ་ལྟ་ན་མི་ཚེ་སྐྱིད་པོ་སྡུག་པོ། མཚམས་མཚམས་དགའ་བོ་མཚམས་མཚམས་སྐྱིད་པོ་མི་ཚེ་འགྲོ་སྟངས་འདི་འདྲ་རེད།